Welcome back to the channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་གྱི་རེད། ཁོ་ཞུ་ཡིན་རོ། ཚང་མ་ཅག་ཅག་པོ་གནང་ཅག་ཅག་པོ་ཅག་ཅག་པོ་གནང་གི་ཡོད་ཀྱི་རེད་ཚང་མ་རོ། ཚང་མ་བདེ་པོ་ཡིན་གྱི་རེད། ད་ང་ལ་སྣང་བ་འགྲོ་གི་འདུག་བདེ་པོ་ཡིན་གྱི་རེད། ང་ལ་སྣང་བ་མ་འགྲོ་གི་འདུག་བདེ་པོ་ཡིན་གྱི་རེད་རོ། Long time no see. ད་ང་ཉི་མ་འོ་སི་འགྲོ་སོང་། བརྙན་ཐུང་མ་བཟོས་ནས་བརྙན་ཐུང་བཟོ་ཡ་ལ་དམིགས་བསལ་འགྲོ་ད་མི་འདུག་ཡ། སོ་སོ་སོ་བྱེད་རྒྱུ་དེ་སྟོན་བསྡད་ན་ནི་གང་ཞིག་ག་རེ་སྟོན་ག་རེ་སྟོན་བསྡད་པ་རོ། འདི། དེ་རིང་གཅིག་བཟོས་འོ་དྲན་སོང་ཡ། ཡོང་འདི་ཡིན་ད། གཅིག་བཟོ་ཡ་ཆེད་དུ་དང་པོ་ཉིད་ལ་གཅིག་ཅ་ལག་ལེན་ག་འགྲོ་བ་ཕ། ནང་ལ་འགྲོ་ཨ་མ་ནང་འགྲོ་འདི་ལེན་ག་འགྲོ་དེ་མེད། ཐབ་ལེན་ག་འགྲོ་བ། ག་རེ་བཟོ་གི་འདུག་མིག་ལྟ་རོགས་བྱེད་ལས་ཞོ། ཏིང་ངེ་ཏིང་ངེ་བྱེད་འོ་ལས་པ། ཚང་མ་འདི་འོང་ཚང་མ་ལ་ཚོང་ཡག་པོ་བྱུང་ཡོད་རོ། ཚང་མ་ན་ཚ་མ་ཡོང་། རེ་བ་རོགས་བྱེད་ད་ཚང་མ་ལ་ན་ཚ་བྱུང་ཡོད་ཀྱི་མ་རེད་ལས་ཞོ། ང་ཚོའི་འོ་སི་འདུག་ད་ང་རང་གཉིས་པའི་འོ་སི་འདུག་རོ། མ་རེད། མོ་ཨ་ད་ནང་ལ་ཡོད་རེད། ང་ཨ་མ་ནང་འགྲོ་ཡོད་པ་ཨ་མ་ནང་འགྲོ་ནས་ཐུག་ལེན་ཡོད་རོ། ང་ཚོ་བརྙན་ཐུང་འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ལས་ཡོད་རོ། ཡིན་གཅིག་མིན་གཅིག་ཀོན་ཊོ་ཝར་སི་གཅིག་པུ་ཞིག་བཏང་བ་མ་རེད་ལས་ཞོ་ཚང་མ་ལ་མ་རེད། ལའིབ་འགྲོ་སྟངས་ག་འདྲ་འགྲོ་འདུག་འོ་དེ་མིན་འོ་དེ་ཚོ་མིག་ལྟ་ན་འགྲིག་གི་རེད་ལས་ཞོ། ཡིན་གཅིག་མིན་གཅིག་ཀོན་ཊོ་ཝར་སི་ནང་འཛུལ་གི་མ་རེད་ལས་ཚང་མ་རེད། ཀོན་ཊོ་ཝར་སི་ཡོད་ན་ལྟད་མོ་ལྟ་ཡ་དང་ཀོན་ཊོ་ཝར་སི་མེད་ན་ལྟད་མོ་མ་ལྟ་ཡ་དེ་ནི་ཨེ་འདྲས་མ་བྱེད་རོགས་བྱེད་ལས་ཚང་མ་ལ་རོ། ཚང་མ་སྐུ་མཁྱེན། མུ་མཐུད་ལྟ་རོགས་གནང་ལས་པ། ཡ་སྟ། རེད། ག་རེ། ངས་ག་རེ་བཟོ་གི་འདུག་མིག་ལྟ་རོགས་བྱེད་རོགས། ངས་ག་རེ་བཟོ་གི་འདུག་མིག་ལྟ་རོགས་བྱེད་ལས་ཞོ། This is most ག་ལབ་ད། Mostly like our Tibetan people ལས་ཞོ། ཚང་མ་བོད་པ་བོད་མི་རིགས་གང་ཟག་གང་བོ་ལས་ཞོ་འདི་ཟ་ཡ་ལས་ཡོ། And how to make ལས་ཞོ། And I will try to how to make lowa and how to try to make lowa རྒྱང་ཤིང་ལས་ཞོ་འདི་རུ་རེད་ལ། དེ་མ་ནི། ད་རྒྱ་གར་ཡིན་ན་ཡང་ལོ་བ་པུ་ར་ཡོད། ཀ་ཏེ་ནོ་བོར་ད། སྟོང་པ་བོར་ཕ་རའི་ཅིག་པུ་བཏང་གི་རོ། བོད་པ་ཡིན་ན་ཡང་དེ་ན་ཅིག་གྱང་བོར་ཡིན་གྱི་མིན་གྱི་མ་རེད། ག་རེ་སུ་བལྟ་ལོ་ན། འདི་རེད་ཅེ་དེ། ཕུ་རྒྱག་གལ་ཆེན་པོ་རེད་ཅེ། ཁ་ཚ་ན་གློ་བ་རེད་འདུག་མི་འདུག་མིག་ལྟ། གློ་བ་མ་རྒྱག་མཁན་ལ་ཡང་ཕུ་རྒྱག་བཏང་བ་འབོད་གི་འདུག་མི་འདུག་འབོད་ན་རེད་ཡོད་མ་རོ། ཨ་ནི་གློ་བ་རྒྱག་ན་ཡག་པོ་བྱེད་པ། རེད་ཡོད་ན་གློ་བ་རྒྱག་ཐུབ་མ་རེད། སྟོང་པ་རོ། འོ་དེ་སྟོང་པ་ཤོར་གི་རེད། འོ་དེ་རེད། Let's start the made ལས། ད་ལྟ་མ་བཟོས་སྔོན་ལ་ག་རེ་གྲ་སྒྲིག་བྱེད་དགོས་ལ། གྲ་སྒྲིག་བྱེད་ཡོད་ནི་བྱེད་དགོས་ལས། ཐབ་དེ་བཞག་དོ། ཆུ་དེ་བཞག་དོ། ད་བ་དེ་སུ་ལ་ཡ་དེ་ཨོན་བྱས་རེད། ཨ་ནི་ཡོ་ཨ་ནི་དེ་ཞུ་བར་གང་ཡ་རེད་རོ། སྟོན་འོང་། ཨ་ནི་ངས་སྟོན་འོང་ག་འདྲ་ག་འདྲ་ག་འདྲ་ག་འདུག་མིག་ལྟ་ལོ། ཡ་ད་གྲ་སྒྲིག་བྱས་ཚར་རོ། ག་རེ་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 དགོས་འདུག་མི་འདུག་པུ་ར་གྲ་སྒྲིག་བྱས་ཚར་རོ། ཁྱེད་རང་ཚོ་དང་པོ་ཉིད་ལ་ག་རེ་ག་རེ་དགོས་འདུག་མིག་ལྟ་ལོ། ངས་སྟོན་འོང་། འདི་དགོས་རེད། རོ། ཇ་ཚགས་དགོས་རེད། བ་ལ་བར་ཐང་སྟོང་པ་ཞིག་དགོས་རེད། ཨ་ནི་ཕ་ཡི་མིག་ཞིག་གི་ཞུ་དོ། ཕ་ཡི་ན་ད་ག་རེ་ག་རེ་བླུགས་ཡོད་ན། ཆུ། ཨ་ཊ། ཚྭ། སི་པན། བི་ཅིང་། ཨ་ནི་སྒོ་ང་། ཁོ་ཚོ་པུ་ར་ཡོད་རོ། མིག་སི་ཨ་ནི་དང་པོ་ཉིད་ལ་འདི་ཞུ་དོ། མིག་སི་ནི་འདི་ན་མ་ཤོད་འོར་ད། ཤོད་ནི་ཨ་ནི་ཤི་ནི་རྒྱང་འོར་རོ། Let's see. འོ་རེད། དང་པོ་ཉིད་ལ་མ་ཤོད་འོར་ད་པུ་ར། མ་ཤོད་ན་ཡོང་མ་རེད། ཤོད་ན་ཤོད་འོར་ཡིན་གྱི་མི་ཤོད་འོར་འདི། ཡ་ཡ། སྟོན་པ་དང་། དེ་ཚོ། དང་པོ་ཉིད་ལ་ཡིན་པུ་ར་མིག་ཞག་པོ་བྱེད་རོགས། མ་ར། ཧེ། དུས་མིག་ཤི་ས་ད་དེ། ཤི་ས། ད་འོར་ད་མ་ཤ་ན་ཡོང་མ་རེད། ཡིན་གྱི་མི་རེད། ཨེ་ཤི་མ་འདི་ཤི་འོར། ད་འོར། ལྕགས་ན་ཡོད་ཨ་ནི་ཁོ་ནང་ལོགས་ཁར་གི་མ་སྟེ། ཤར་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 ཟིར། འོ་འདི་ནས་ཟིར་རོ། ལྕགས་འོ་ར་ནི་ཟིར་འདི། དུ་ལྕགས་འོ། ལྕགས་ན་ཡང་བས་དེ་ཨ་ཁོ། ཨ་ངས་སྣུམ་བཏགས་རོགས་བྱེད་རོགས། ཡིན་གཅིག་མིན་གཅིག་ཀོན་ཊོ་ཝར་སི་གཅིག་པུ་ཞིག་བཏགས་འོང་མ་རེད། ཡིན་གཅིག་མིན་གཅིག་རོགས། ལྟ་རོགས་བྱེད་ལ་ཞོག་ང་ཚོ་ལ་ཡ། ཀོན་ཊོ་ཝར་སི་ཀྱང་ལྟ་དེ་ན་ཡ་ཨ་ནི་བྲོ་བ་ཡོད་མ་རེད་ཞེ་རེད་ཞེ། འོ་རེད། དུ་རྩ་བ་རེད། ཕར་ས་རེད། ཐབ་འདི་ཨོན་བྱེད་དགོས་ད། ཐབ་འདི་ཨོན་བྱེད་ག་ལ་ན་ལྗང་ཤུ་བར་ལམ་སང་ཆུ་ཁོག་རོ། ཨ་ནི་ཏག་ཏག་ཡོད་ལུ་ཡ་རེད་ད་ནི། འདི་མ་བཙག་ན་ཡོད་ཨ་ནི། ཁར་གིར་ལ་རོ་དེ་རོ་རེད། འདི་ཁར་གིར་ཡང་། བཙག་ཤིང་is important། ཡིན་གཅིག་མིན་གཅིག་བཙག་དགོས་ད། མ་བཙག་ན་ཡང་རྡོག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 ་གོར་གི་ར་འོ་དེ། ཨ་ནི་འདི་ན་ཡོང་མ་རེད་ཅེ། དེ་གཞུང་མོ་ནི་ན་ཡང་ཨེ་ནི་བཞིན་དབ་ད་དབ་ད་ཞིག་བཏང་། ང་ར་ཨེ་འདི་ད་ལབ་མ་ད་ཚང་མ་ང་ཚོ་ལ་ཅང་ཡོད་ར། དེང་སང་ད་པུ་ར་ཨ་སྐལ་ད་པུ་ར་ཅང་པོ་ཧོ་གེ་སབ། ང་ར་ཡ་ས་ཅང་མིག་ལྟ་དེ་འདི་ན་ཅང་ཡ་འདི་ན་རོ་ག་འདྲ་ཅང་གི་འདུག་མིག་ལྟ་ལོ། Just watch ལས་ཇོ། Wow, the shuru shuru is going. ངས་ད་འདི་ལ་ཡ་སྣུམ་ག་ཅིག་འདི་ཡ་སྣུམ་ག་ཅིག་བཏགས་ཤོག་འདི་ན་ཡག་ད་ང་ཚོ་ཨ་མ་ལ་ན་འོ་དེ་ལ་འོ་སྣུམ་ག་ཅིག་བཏགས་ཤོག་སྟོབས་ད་དེ་ཡག་ཁ་ན། ཁོ་རེ་སེམས་ཁྲལ་མ་ད་འདི་ཡ་བི་ཇིང་ག་ཅིག་འདི་རོ་རེ་རེ་ཁྲིག་ན་ནི་ཆོག་རུང་། རེ་ག་ཟེར་ན། ང་ན་གློ་བ་ཡག་པོ་ཡོད་ན་དེ་ཤུར་ཤུར་འགྲོ། གློ་བ་ན་དེ་བཟོས་ཁག་པོ་ཡོད་ན་ཨ་ནི་ཁྱེད་རང་ཚོ་ལ་པའིབ་ཡོད། ཆུ་པའིབ་ཆུང་ཆུང་ཞིག་གཏུབ་རོགས། ང་ར། ཨ་ལུ་ད་ཡག་པོ་རེད་རང་། ངས་ད་ཤུར་ཤུར་འདི་ག་ཟུས་ཟ་སྟེ། It's good man. It's really good ལས་ཇོ། It's dishing. ཤུར་ཤུར་is dishing. ལོ་འདི་གོ་རེ་ཆེ། ཤར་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 ཤར། ཤར་ཤར་dishing. Then I will make lo for my wife like that one. འདི་རོ་རེ་ཏོ་རོ། འདི་ཡང་གློ་བ་འཛུལ་ཡ་ལ་དཀའ་ལས་བྱས་ཏེ་མ་སོང་ངོ་ནོ་ར། ཤར་ཤར་འཛུལ་ཞིང་པ་གློ་བ་ཁ་ཤས་ཡང་འཛུལ་ཡ་དཔེ་ཁག་པོ་རེད། ན་ལི་ཀྲབ་ཀྲབ་བྱེད་རོགས་གཅིག་རྒྱ་ཁ་ལོག་ཏུ་ནང་ལོགས་མ་འཛུལ་ཡ་ཇོ། ཁྲག་ཁྲག་ཁྲག་མ་འཛུལ་ཡ་ཇོ། གློ་བ་ཡག་པོ། གློ་བ་ཡིས་ཡག་པོ་འདུག་ལ་ལམ་སང་ལམ་སང་འཛུལ་འདུག་ཐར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 ་ལ་འཛུལ། ཞིང་པ་གློ་བ་ཁ་ཤས་ཡོད་རོགས། འདི་ཡོད་ན་ལི་ཡོད་ཆུང་ཆུང་ཡོད་ན་ཡོད་འཛུལ་མ་ལེན་ནོ། འདི་ཡང་ན་ལི་ཡག་པོ་འདུག་ཤར་ཤར་ཤར་འཛུལ་ཏེ། Wow, it's delicious, man. མི་ཚོར་བོད་ཁ་ཤས་ཡིན་ནོ་སོ་མ་སང་ཡིན། ཚོར་མ་རེད་ནི། ད་ལོ་འདི་ས་དེ། འདི་ས་དེ། ཝའོ། ད་འདི་ཁ་བསྡམ་དགོས་ད། ཁ་མ་བསྡམ་ན་ཡང་བིར་ཁྱེར་ནང་ལོགས་ཤོར་འགྲོ་ད་འདི། པུ་ར། It's ཡང་ཁ་ཏག་ཏག་མ་བསྡམ་ན་ཡང་འདི་ཕྱིར། ཁོ་ཡང་། ནང་ལོགས་ཆུ་པུ་ར་མར་ཐོན་འགྲོ་གི་རེད་ད། ཨ་ནི་བྱེད་རོགས། ཨ་ནི་ཐབ་ནང་བླུགས་ཡ་ཌའི་རེཀ། ཡང་བསྐྱར་བླུགས་ད་ནི་བཞིན་ཏེ། Wow, it's delicious, man. Wow. ཨ་ནི་ད་ངས་སྟོན་འོ། ནས། ད་འདི་ཚོས་ལ་ཡང་བཞག་འོར་ད། ག་ལ་ཆ་ག་ཚོས་བཞག་འོར། ཡ་ད་ལྟ་གློ་བ་རྒྱང་ས་ཡ་རོ་ད་བ་ཚོས་ལ་སྒུག་བསྡད་རེད་མ་རེད། ཚོས་ཚར་ན་ཨ་ནི། སབ་ཇི་བཟོས་ནས་ཟ་ན་རེད། ཧྥ་རའི་བཟོས་ནས་ཟ་ན་རེད། ཨ་ནི། ཅི་ལི་གློ་བ་ཅི་ལི་བཟོས་ནས་སོ་སོ་འདོད་པ་རོ་མ་རེད། བ་ག་རེ་གློ་བ་དེ་རྒྱང་འོར་ཡིན་གྱི་མི་འདུག་གློ་བ་དེ་མ་རྒྱང་ན་ཡང་གློ་བ་འདུག་ཟེར་ན་ཡང་གློ་བ་ནག་པོ་ཆགས་རེད་ད། ཕི་རིཇ་ནང་བཞག་བཞག་ཡ་མང་ན་ན་འོང་དེ། དང་པོ་ཉོས་ཡོད་ར་དང་པོ་རག་སོང་ཨ་ནི་རྒྱང་བཞག་པ་དེ་རིང་རྒྱང་ཨ་དགོང་དག་ཟ་ཡ་རེད་ཁྱེད་རང་གློ་བ་ཧྥ་རའི་འགྲོ་ཡིན་ན་ད་ག་ཊའིམ་པ་སི་ཉིན་གུང་དེ་བ་ཡ་གློ་བ་ཟ་ཟ་ཟེར་ན། ང་ཚོ་གི་བརྙན་ཐུང་དེ་ཡིན་གཅིག་མིན་ལྟ་རོགས་བྱེད་ལབ་ཡིན་པ། ཀོན་ཊོ་ཝར་སི་ཀོན་ཊོ་ཝར་སི་རང་ལ་མ་ལྟ་རོགས་བྱེད་ལབ་བརྙན་ཐུང་མ་རེད་རོ། ང་ཚོ་ད་ལེབ་ནང་ག་རེ་བྱུང་གི་འདུག་ད་ང་ཚོས་ད་ཀྱི་མ་ཀྱི་མ་སྟོན་གོ་རེད་ད། སྟོན་དགོས་ཡ་དེ་ང་ཚོས་སྟོན་གོ་རེད་ད། སྟོན་མི་དགོས་ཡ་དེ་ང་ཚོས་སྟོན་གྱི་མེད་རོ། འོ་དེ་ད། ལྟ་རོགས་བྱེད་ལབ་རོ། ང་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད་ལབ། རྒྱབ་སྐྱོར་གནང་གི་འདུག་ཚང་མ་ཡག་པོ་བས་ཡོ། འོ་དེ་ནས་མུ་མཐུད་གནང་རོགས་བྱེད་ལབ། ཁ་ཤས་ཡ་སབ་སི་ཀ་རབ་བྱེད་ཟེར་ཡ་ཨན་སབ་སི་ཀ་རབ་བྱེད་ཡ་སབ་སི་ཀ་རབ་བྱེད་ཟེར་ཨན་སབ་སི་ཀ་རབ་ཆོག་ག་རེ་ཡོད་ད། སབ་སི་ཀ་རབ་བྱེད་ནི་བཞག་བཞག་འགྲིག་གོ་རེད་ད། བརྙན་ཐུང་བཏང་གི་མ་རེད་ན། མ་རེད། ཨ་འདི་རེད་རེད་ད། ཚང་མ་རྒྱབ་སྐྱོར་གནང་གི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ། ང་གཉིས་ཆ་ལ་རོ། ད་ལྟ་བར་དུ་ཚང་མ་ཡག་པོ་རྒྱབ་སྐྱོར་གནང་སོང་། འདི་ནས་བཞིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་རོ། ཨ་ནི་ད་ད་བོད་པ་ཁ་ཤས་དཀའ་ངལ་རོ་ཐེ་ཐེ་ཏོ། ད་དེ་ཚོ་ལ་ང་ཚོ་ད་རོགས་པ་རོ་བྱོས་ཡ་བྱོས་ཡ་མི་འདུག་ཧ་ལ་ང་ཚོ་ཁྲག་གཅིག་པ་མ་རོ། ཁྲག་ཡང་པོ་ཟི་ཊིབ་གཅིག་པ་རོ་ཡིན་ན་ཡང་སྐད་ཆ་ཁག་རོ་མ་རེད། གཞན་པ་ཞུ་ཞུ་ད་བྱས་མི་འདུག་སྙིང་རྗེ་ཧ་ལ་ངེད་ལ་གོ་ར་ད་ཁོ་ཚོ་ལ་ད་རོགས་པ་བྱེད་མཁན་གཉིས་གསུམ་འདུག་དོན་དེ་བྱེད་རོགས། ཨ་ནི་འོ་འདི་ད་ཁོ་ཚོ་གཉིས་ཁོ་ཚོ་ལ་ཡང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་རོགས། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ཁོ་ཚོ་ལ་བའི་སྙིང་རྗེ་རོགས། ཚང་མ་ཅག་ག་ཅག་པོ་གནང་ཡོད་ཀྱི་རེད། ཚང་མ་ཚོང་ཡག་པོ་བྱུང་ཡོད་ཀྱི་རེད། ད་ཚོང་ཅི་ཙམ་ད་ཟླ་བ་གཅིག་ད་མང་ན་མང་ན་ཟླ་བ་གཅིག་ཕྱེད་ཀ་ལྷག་རོགས། ཚང་མ་ཤུགས་རྒྱག་རོགས་བྱེད་ལབ་བོད་པ་པུ་ར་རོགས། ཚོང་ཡག་པོ་རྒྱབ་རོགས་བྱེད་ལབ་ཡ་རོགས། ཡིན་གཅིག་མིན་གཅིག་ཀོན་ཊོ་ཝར་སི་ན་ཀོན་ཊོ་ཝར་སི་དེ་ལྟ་རོགས་མ་ལྟ་རོགས་བྱེད་ལབ་ཡ་རོགས། བརྙན་ཐུང་ད་ང་ཚོ་བོད་ང་གཅིག་པུ་མ་རེད། མི་ཚང་མས་གཟིགས་ཡོད། ད་ང་རང་ཚོ་བོད་པ་ཡུ་ཊུབ་པ་པུ་ར་གིས་གཟིགས་ཡོད་དོ། ཁོང་ཚོ་ལྟ་ནས་འདི་བྱེད་རོགས་བྱེད་ལབ། ང་ལྟ་གི་ཡོད་རོགས། དྲང་པོ་བཤད་རོགས། སབ་སི་ཀ་རབ་བྱེད་ནས་བཞག་ཡོད་ལྟ་གི་ཡོད་རོགས། ལའིཀ་ག་ཅིག་བ་ཊན་འགྲོ་ནེམ་གི་ཡོད་ངས་དྲང་པོ་བཤད་རོགས། འོ་དེ་ཚང་མ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད་ལབ་རོགས། ཚང་མ་ག་བ་བསྡད་ན་ཅག་ག་ཅག་པོ་བྱེད་རོགས་བྱེད་རོགས། ངས་གློ་བ་དེ་ཚོས་ཚར་ན་ངས་སྟོན་དགོས་རོགས་མ་རེད། ད་དེ་རིང་གློ་བ་ག་འདྲ་རྒྱག་ན་སྟོན་ཡོད་ད། ཁ་ཤས་ཟ་གོ་རེད། ཁ་ཤས་ཟ་གོ་མ་རོགས། ད་ཁ་ཤས་ད། གལ་སྲིད་ཡང་ང་གློ་བ་རྒྱག་སྟངས་ལ་ནོར་འཁྲུལ་རོགས་ཤོད་ན་ཀ་མེན་ཊི་ནང་བཞག་ན་འགྲིག་གོ་རེད་ད་རོ། ཚེ་དཔལ་ཨེ་འདྲ་མ་རེད་ཨེ་འདྲ་རེད་ཨེ་འདྲ་མ་རེད་ཨེ་འདྲ་རེད་ལབ་ནས་ཡོ་ཀ་མེན་ཊི་ནང་བཞག་ན་འགྲིག་གོ་རེད་རོ། ཚོས་ཚར་ར་ནི་ངས་སྟོན་ག་འདྲ་སྟོན་གི་རོ། རོ་ལེ། ཡ་ཡ་མཇལ་སྟོན་གོ། ཆེ་འགྲོ་འདུག་བྱས་ཏེ། སྦུག་པོ་སྦུག་པོ། ཝའོ། ད་དེ་ཡང་ཕ་རའི་བཏང་ཟེར་ད། ཆེ་འགྲོ་ད། ག་འདྲ་ཆགས་ས་བཞག་ཡ་ད་མོ་ཡ་ཏིས་ལ་ཡེ་ཟེར་རོ་ཡ། འདི་ག་རེ། ཚེ་དཔལ་ལ་དགུན་ཁ་ང་དབྱར་ཁ་ཟེར་ཏེ་ཏི་ཤོད། གྲང་མོ་འདུག་བྱས། མ་ལ་ཡིན་ལ་རོ་ཤི་དེ་རང་པི་ཇེ་ཀེ་ཊི་པི་རང་མ། ཚང་མ་རུ་སེ་དེ་ཚེ་དཔལ་གློ་བ་རྒྱང་ས་གློ་བ་རྒྱང་གློ་བ་རྒྱང་ད་ལྟ་ཡིན་ལ་ས་ཁོ་རང་ངེད་ལ་ཡིན་ན་མི་ཁ་ཤས་ཚོར་གི་རེད་ལ་ཡིན་ན་ལྟ་ཡ་ལྟ་ཡ་མ་འཕྲོད་ཡོད་འདུག་ཡིན་ནའི་ཁོས་སྟོན་ཡིན་ན་ས་སྐད་ཆ་དྲིས་འདུག་ཁ་མི་མང་ཞིག་ག་རེ་རྒྱང་མོ་རེད་སྐད་ཆ་དྲིས་འདུག་ཨ་ནི་ཚེ་དཔལ་གྱི་ཚང་མ་དྲིས་དྲིས་ལ་ས་ཡོད་གི་ར་ལན་མེད། ད་ནི་ཚང་མ་ལ་ག་རེ་ག་རེ་ལོས་ཚང་མ་ལ་ཨ་ནི་ཕ་རའི་བཏང་ཞིག་ཏོ་འོ་དེ་ངས་ནེག་སི་ཝི་ཌི་ཡོ་ནང་སྟོན་འོ་ར། ནེག་སི་ཝི་ཌི་ཡོ་ནང་ཕ་རའི་བཏང་གི་ར་ཐུང་འོ་ད་རིང་ཟ་ཡ་ད་མེད་ར་ད་རིང་བཟོས་ར་བཙོས་ནི་ཨ་ནི་བཞག་ཡ་ར། ཨ་ནི་དགུན་ཁ་ཡ་དགུན་ཁ་དགུན་ཁ་ཡ་དུས་ཚོད་ཨོ་བཟང་གི་ར། ད་ལྟ་གནམ་གཤིས་གྲང་མོ་ར་རུང་མ་ར་ཧབ་ཏ་གཅིག་ས་ཡག་པོ་འདུག་ཨ་ནི་སོ་སོ་ཁྱི་མ་ཁྱི་མ་ཏིས་ཏིས་ཕ་རའི་བཏང་ཟིག་ཟིག་བཤད་ར། ཨ་ནི་དབྱར་ཁ་ཡང་ལམ་སང་རུ་ད་ཉི་མ་གཉིས་ནང་མ་སི་ན་རུ་རུ་བྱས། ཨ་ནི་རྒྱ་གར་ཡི་ཁ་ལི་རོ་ཕེ་བྲ་ལི་ཕེ་བྲ་ལི་ཕེ་བྲ་གློ་ཕུག་གློ་ལས་ཤི་ད་འཇོག་སུ་ད། ཁོང་ཅན་ཁི་ར་ཡ་འདི་ཀྲང་གི། ཨ་ནི་ཡ། ཕུ་དོ་ར་མ་དུ་ར་གམ་རོ་ཡ་ནི་མ་དུ། ཕུ་ཅང་ཕུ་མ་ཡ་ན་ཧོང་མོ་ར། ད་ལོ་ད། མིག་མ་ད་ཁོ་ལེ། མི་ཁ་ཤས་འདྲ་ར་གློ་ཕུ་གན་འདྲ་རོ་དེ་མི་ཕུ་ཡིན་ར། གློ་ཕུ་ཡིན་ར། དེ་མི་ཁ་བིའུ་ད་དུས། གློ་ཕུ་ཡིན་འདྲ་རོ་མི་ཁ་ཤས་ཡ་དེ་མི་ཁ་བིའུ་ར་དོན་ད་མེ་གུ་ཁ་བིའུ། ད་ལོ་ད། དེ་མི་ཆེ་རོ་དེ་ཕེ་ད། ཕེ་བྲ་ལེ་ཕེ་བྲ། ཕེ་བྲ་ཕེ་བྲ་ཕེ་བྲ་བ་སྟི། ཚེ་ཐའི་ར་ནི་སྟོན་བ་ལོ། ད་བརྙན་ཐུང་འདི་ག་རང་མཚམས་བཞག་འོ་ཁ་ལན་ད་སྐར་མ་13་14་དེ་འདྲ་ཆགས་སོང་། ཡང་མང་པོ་བཤད་ན་ཡང་མི་སྙིང་རྗེ་ཉོབ་ཀྱི་རོ། རེད། ཅེ་ནལ་འདི་ལ་ཡིན་གཅིག་མིན་གཅིག་ཞུ། ལའིཀ་ཤེར་སབ་སི་ཀ་རབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡ་རོ། ཨ་ནི་ག་བྱུང་བྱུང་ཡོ་བརྙན་ཐུང་འདི་ཕར་བཀྲམ་རོགས་བྱེད་ལ་ཡ་རོ་མི་ལ། འདི་ག་མང་ང་བཀྲམ་ན་ཡང་ཨ་ནི་འདི་ག་ང་ཚོ་ཡང་ལའིབ་སླེབས་ཐུབ་མི་འདུག་ཡ་བར་བར་མ་རེད། ལའིབ་སླེབས་འོ་དྲན་ན་ཡང་ལའིབ་ལ་ཡང་དུས་ཚོད་སྟོན་དགོས་འདུག་ཡ། འོ་འདི་ཡང་ལའིབ་ལ་ཅིག་ཨོན་བྱེད་ཚར་ན་ཡང་ཨོན་བྱེད་བྱེད་པ་བསྡད་དགོས་འདུག་འོ་འདི་འོ་འདི་འོ་ལོ། སྐུ་ཚང་མ་ཚང་མ་གོ་བ་དེ་ནས་ཅག་ག་ཅག་པོ་གནང་རོགས་གནང་། ཚང་མ་གོ་བ་དེ་ནས་ཡག་པོ་བྱས་བསྡད་རོགས་གནང་རོགས། ཚང་མ་ལ་ད་ཚོང་ད་སི་ཛན་རྫོགས་རོགས་དང་ཚང་མ་ལ་ཚོང་ཡག་པོ་ཡོང་བའི་རེ་བ་ཡོད། ཚང་མ་ལ་བྱ་བ་ལམ་འགྲོ་ཡོང་བའི་ལག་པ་ཡག་པོ་ཡོད། ཅེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ལ་ཚང་མ་ལ་ལབ་ཡོད་ལ། ནེག་སི་ཊི་བརྙན་ཐུང་ཐོན་བ་ལ་ཅིག་ལ་མེད། བའི།